གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། ལོ་ཊས་ཨེན་ཊི་ཅེ་ནལ་ཕེབས་པར་དགའ་བསུ་ཞུ། ཨ་ནི་དེ་རིང་ངས་གང་ཞུ་དགོས་འདུག་ཟེར་ལབ་ན། ད་ལེབ་ཊོབ་བམ་ཀམ་པུ་ཊར་དང་འབྲེལ་བ་ཏོག་ཙམ་ཞུ་དགོས་དྲན་སོང་། ད་བརྗོད་བྱ་དེ་གང་ཡིན་ཞུས་ན་འདི་ལ་ཡོད། དེ་ནི་མཐེབ་གཞོང་མྱུར་ལམ་ར། ད་ཁྱེད་རྣམ་པས་མཁྱེན་གསལ་རེད། མཐེབ་གཞོང་ལ་གང་ལ་གོ་ལབ་ན། ང་ཚོ་གི་ནམ་རྒྱུན་ཀམ་པུ་ཊར་ཡིན་ན་འདྲ། ལེབ་ཊོབ་ཡིན་ན་འདྲ། ཡི་གེ་འབྲི་ས་དེ་ལ་གོ་བསྡད་པ་རེད། ད་མྱུར་ལམ་ལབ་ན་གང་གི་ཕྱིར་བརྗོད་པ་རེད་ལབ་ན། དེ་ནི་ཅིག་ང་ཚོ་གི་ཡི་གེ་འབྲི་བའི་ཆེད་དུ་ཤོག་ངོས་གསར་པ་ལེན་པ་ན་འདྲ། ད་ག་ནང་བཞིན་ཡིག་ཆ་ལ་སོགས་ཉར་ཚགས་བྱེད་པ་དེ་ཁ་ཕྱེ་བའི་དབང་དུ་བཏང་ན་འདྲ། ད་ག་ནང་བཞིན་དེ་ནི་ཡི་གེ་བྲིས་བཞག་པ་དེ་སླར་འདྲ་བཤུས་བྱེད་པའི་དབང་དུ་བཏང་། དེ་སྟབས་བདེ་བོའི་ཐོག་ནས་ད་མགྱོགས་པོ་མྱུར་པོའི་ཆེད་དུ་དེ་ནི་མྱུར་པོའི་ད་མྱུར་ལམ་ན་འདྲ། སྟབས་བདེ་བོའི་ཆེད་དུ་དེ་ནི་བེད་སྤྱོད་བཏང་ཡོད་པ་ཅིག་ར། ད་དེ་ཡིན་ཙང་དེ་ནི་མྱུར་ལམ་སོགས་དུ་ཞུས་པ་ཡིན། ད་དེ་ནི་ངས་ཁྱེད་རང་རྣམ་པ་དེ་རིང་ལྔ་བཟོས་ར། ཉུང་ཉུང་ཉུང་ཞུ་དགོས་དྲན་སོང་ལབ་ན། དེ་ནི་དང་པོ་Control plus N ལབ་དོ། ད་འདི་ག་རེ་ལ་གོ་ལབ་ན། འདི་ག་རེ་རེད་ལབ་ན་ཤོག་ངོས་གསར་པ་ལེན་བྱེད་རེད། ཡི་གེ་འབྲི་ཆེད་དུ་ང་ཚོ་ཤོག་ངོས་གསར་པ་ལེན་བྱེད། དེ་ལ་སྟབས་བདེ་བོ་བསྡུས་པ་ར། མྱུར་བའི་མྱུར་ལམ་གྱི་ཐོག་ནས་ད་ལེན་བྱེད་ཆགས་དེ་རེད། ད་འདི་ད་ལྟ་ཁྱེད་རང་གི་མཐེབ་གཞོང་སྟེང་དུ་CTRL ཡོད་རེད། ར། ད་འདི་ཡི་གེ་བསྡུས་བཞག་པ་ར། རྒྱས་པ་Control CONTROL Control ཆགས་དེ་ར། ད་དེ་དང་པ་ལ་སི་དེ་དང་ལྷན་དུ་ག་རེ་མནན་དགོས་རེད། ABC ནས་N མནན་ན་ཤོག་ངོས་གསར་པ་ལེན་ཐུབ་རེད། འདི་ཞུ་ར། ད་དཔེ་འདྲ་ཅིག་དཔེར་ན་བཞག་པ་དབང་དུ་ན་ངས་འདི་ཆགས་སོ། ད་ལྟ་ཆགས་སོ་འདུག་ལེན་ཐུབ་པ། ནམ་རྒྱུན་ན་ང་ཚོ་གི་ཤོག་ངོས་གསར་པ་ལེན་ན་སྐབས་རེ་དེ་འདི་ལ་འགྲོ་ད། Create a new document ལ་འདི་ལ་འབྲི་ན་འགྲིག་དེ། དུས་བབ་ཏག་ཏག་སླེབས་སོ། དེ་ནས་སྐབས་རེ་དེ་ནས་འདིར་འགྲོ་དགོས་རེད། ཡང་འདི་ལ་New ལ་སླེབས་ཀྱི་འདུག་འདུག་འགྲོ་དགོས་མེད་པ་ཞིག་ར། སྟབས་བདེ་པོ་ཞིག་དེ་ནས་འདིར་བཤད། ཨ་ནི་གཉིས་པ་དེ་Control plus O ལབ་དོ། དེ་ག་རེ་གོ་ལབ་ན་ཁ་ཕྱེ་བྱེད། ད་ག་རེ་ཁ་ཕྱེ་བྱེད། ཡིག་ད་བྲིས་མི་འདུག་ངས་ཡིག་ཆ་པར་ལ་སོགས་པ་ཁྱེད་རང་གི་སྔོན་དུ་ཀམ་པུ་ཊར་ནང་ལ་ལེབ་ཊོབ་ནང་ལ་ཉར་ཚགས་བྱས་བཞག་པ་དེ་ནི། ཁྱེད་རང་གི་ཤོག་ངོས་འདིའི་སྟེང་དུ་ཁ་འབྱེད་རྒྱུ་ཡིན་ན་དེ་ནི་Control O མནན་དགོས་རེད་ཟེར་ར། འདི་ག་རང་ད་ངས་མནན་ན་འདི་བཞིན་ད་ཏག་ལས་སོ། འདི་ལ་ད་འདི་ཁ་ཕྱེ་ད་འདི་མནན་ན་འགྲོ། ད་དེ་ན་འདི་འདུག་ཟེར་རེད། པར་དང་བརྙན་ཐུང་གཞས་ལ་སོགས་ད་གང་གང་དང་གང་ཡིན་པ་འདི་ལ་ཡོད་རེད། དེ་ནི་ཁྱེད་རང་གིས་དཔེར་ན་གང་དང་གང་བདམས་པ་ཡིན་ན། འདུག་བཞིན་འདི་བདམས་པ་དབང་དང་ཡེ་སྒོ་ཕྱེ་རྒྱུ་ནི་Open མནན་ན་ལོག་རེད། འདུག་བྱས། དེ་ནས་ད་Control plus O C འོ་འདི་ག་རེ་ལབ་ན་འདྲ་བཤུས་ཀྱི་བྱེད་རེད་དོ། འདྲ་བཤུས་ཀྱི་བྱེད་ལབ་ན་གང་ལ་གོ་ལབ་ན་ང་ཚོའི་གི་ཤོག་ངོས་ཀྱི་སྟེང་དུ་ཡི་གེ་བྲིས་བཞག་ན་དེ་ཡི་གེ་དེ་ཕར་བཤུས་བྱེད་ཅིག་དོ། འདི་ལ་ག་ལབ་ན་Control plus C། C ལ་དོན་དག་འདི་གོ་རེད། ཀོ་པི་ལ་གོ་རེད། ཀོ་པི། N ལ་དུ་གོ་New། O ལ་དུ་གོ་Open། C ལ་དུ་གོ་ཀོ་པི་ལ་གོ་དེ་རེད། འདི་ལ་V རེད་དོ། ནམ་རྒྱུན་ང་ཚོ་པེ་སི་ལ་འདི་དེ་གི་རེད། འདི་གནས་ཤིན་ཏུ་སྤོ་བྱེད་འདི་ལ། ད་དེ་འདུག་གོ་སུ་Control C དང་Control V གཉིས་ད་འབྲེལ་བ་ཡོད། ད་འདི་ཡོད་ན་Control C ཡོད་ན་Control V ཡོད་པའི་ཁྱད་པར་རེད། ག་ཅི་ན་ཕལ་ཆེར་ཁྱད་པར་ད་འདི་ཁྱད་པར་རེ་རེད། ག་རེ་བྱས་ན་Control C ལ་འདུག་གོ་སུ་ཡིག་ཆ་གཞན་ནས་བཤུ་དགོས་རེད། ག་རེ་བྱས་ན་བཤུ་དགོས་ལབ་ན་གཞན་དུ་སྤོས་པའི་ཆེད་དུ་བཤུ་དགོས་རེད་ཁྱེད་རང་ད། དེ་ནས་འདི་བཤུ་བྱེད་བྱས་Control C དེ། ཨ་ནི་གནས་གཞན་དུ་སྤོ་བྱེད་དེ་Control V ར། དེ་ན་འདི་གཉིས་འབྲེལ་བ་འདི་ཤེས་ན་འདི་ཤེས་འགྲོ་གི་རེད། དུས་འདུག་ས་ད་ངས་དཔེ་ཅིག་བསྟན་ན་ཀོ་པི་བྱེད་བྱེད་དེ་དང་པོ་ཀོ་པི་བྱེད་བདམས་དགོས་རེད། བདམས་ནས་དེ་ནས་མར་འགྲོ་ངས་ཀྱི་ད་དཔེ་ཅིག་བཞག་ན། ཁོ་ཐག་འདི་ལ་སྤོ་ཡ་ཡིན་ཞུ་ད་ད། གནས་གཞན་དུ་སྤོ་བྱེད་དགོས། སྤོ་དུས་སྐབས་སུ་སྟབས་བདེ་པོ་དེ་མྱུར་ལམ་དེ་ག་རེ་ཆགས་ན། དེ། Control V མནན་སོ། དེ་ཆགས་ད་ཏག་ཏག་ད་དེ་ཁྱེད་རང་རྣམས་ཀྱིས་Control V ད་ངས་ཀོ་པི་བྱས་ད་དེ་དང་པོ་ཀོ་པི་བྱས་ནས་Control V དེ་འདི་འདྲ་བཤུས་བྱས་སོ། ཏག་ཏག་སླེབས་སོ། དེ་ངས་བཤུས་བཞག་དགོས་དེ་ཡ་Control V ཡང་བསྐྱར་མནན་པ་བྱེད་ར། ཡ། དེ། དེ་འདི་འདྲ་བཤུས་བྱས་དེ་གོང་གི་གང་ཡིན་པ་དེ་མར་བཤུས་སོ་འདུག་བྱས་ད་འདི་ཤེས་ན་འདི་ཤེས་འགྲོ། དེ་ནས་ད་ལྔ་པ་ག་རེ་ལབ་ན་Control S། ད་Control S དེ་ལབ་ན་S དོ་སེབ་ལབ་དགོས་རེད་སེབ། ཁྱེད་རང་ཡི་གེ་གསར་དུ་བྲིས་པ་ན་འདྲ། གསར་དུ་བྲིས་ནས་ཉར་ཚགས་བྱས་ཚར་ནས་སླར་དེའི་སྒང་ལ་ཡི་གེ་བྲིས་ནས་ཉར་ཚགས་བྱས་ན་འདྲ་གཉིས་ཀ་རུང་གི་རེད། དེ་ལ་ག་རེ་ལབ་ན་Control S ར། ད་འདི་དཔེ་བྱས་ན་ད་འདི་དེ་ན་ངས་ཉར་ཚགས་བྱས་ཟིན་པ་རེད། འདི་གང་ལོག་གི་མ་རེད་ར། ད་འདི་དེ་ངས་དཔེར་ན་འདི་བྱས་ན། ཡི་གེ་གཅིག་ངེད་ཀྱིས་ཀོ་པི་བྱེད་པ་བྱས་ན་ད། ཀོ་པི་བྱས་ནས། འདི་སྒང་ལ་པེ་སི་བྱས་ར། པེ་སི་བྱས་སོ། ད་འདི་ཉར་ཚགས་གཞི་ནས་གསར་དུ་ཉར་ཚགས་བྱས་ར། དེ་ཡིན་དུས་སྐབས་སུ་Control S མནན་ཏག་ཏག་ལོག་གི་རེད། Control S དེ་ཏག་ཏག་སླེབས་སོ། ད་འདི་དེ་ད་ལྟ་མིང་ད་ཁྱེད་རང་དེ་ལ་དེ་མིང་འདི་ཡི་གེ་གང་ཡིན་པ་ལས་སོ། འདི་ལ་མིང་ག་རེ་བྲིས་ན་བྲིས་ར། དེ་ལ་ཁྱེད་རང་གི་ར་མིང་དཔེར་ན། ཅི་ག་ཅི་ར། ནི་པད་མ་ར་བྲིས་ར་ཞིག་ད་ཁྱེད་རང་འདི་ལ་ཉར་ཚགས་ག་བ་ལ་ཉར་ཚགས་བྱས་ན་ད་ངས་འདི་ལ་ཉར་ཚགས་བྱས་འོང་ད་ང་བྱས་ན་འདི་ལ་སེབ་བྱས་མནན་ན། སེབ་གང་མནན་ན་ཏག་ཏག་ཉར་ཚགས་ཆགས་འགྲོ་གི་རེད། ར་འདུག་སེ་བྱས། འདུག་སེ་ཉར་ཚགས་བྱས་སོ། ད་ཉར་ཚགས་ག་བ་ལ་ཆགས་བསྡད་ལབ་ན། ད་ངས་རྒྱས་པ་ཁྱེད་རྣམ་པ་ཡིད་ཆེས་ཤིག་ཚང་མ་སྟོན་དགོས་ཤིག་ར། དེ་པད་མ་ལ་འགྲོ་ས་པད་མ་ལ་དུ་ཆགས་བསྡད་རེད། འདི་ཆགས་བསྡད་རེད། འདི་རེད་ད། འདི་རེད་ད། པད་མ་ལ་འདི་རེད། འདི་ཆགས་བསྡད་སོ། ད་དེ་ནི། ཁྱེད་རང་གིས་ད་འདིའི་སྒང་ལ་ད་ཡི་གེ་སླར་གཅིག་ད་བྲིས་པ་བྱེད་ར། ག་རེ། བཀྲ་ཤིས་བདེ་ལེགས་འདྲ་བོ་ཞིག་བྲིས་ཁ་བྱེད་ར། འདི་བྲིས་བང་བཏང་བྱེད་ཁོ་ན་འདི་ཡི་གེ་ཆེན་པོ་ད་ཡང་འདྲ་པོ་ཞིག་འདུག་ཁྱེད་རྣམ་པ། འདི་ཅན་བཏང་འགྲིག་རེད། དེ་ད་བདེ་བོ་འདུག་ད་འདི་བཀྲ་ཤིས་བདེ་ལེགས་ཅིག་བྲིས་སོ། ད་འདི་ཡི་གེ་ངས་འདི་ཉར་ཚགས་བྱས་ཟིན་པའི་སྒང་ལ་བཀྲ་ཤིས་བདེ་ལེགས་ཡི་གེ་གསར་དུ་ཞིག་བྲིས་སོ། ད་འདི་ཁྱེད་རང་རྣམ་པས་ཉར་ཚགས་བྱས་ཡིན་ན་ཡང་ཀོན་ཊོལ་ཨེས་མནན་ན་འགྲིག་རེད། ད་འདི་ཡང་རྟགས་དམིགས་བསལ་སྟོན་གྱི་མ་རེད། འདི་ཡིན་ན་གསར་དུ་ཉར་ཚགས་བྱས་ཡིན་ན་དམིགས་བསལ་དུ་ཅིག་ཡིག་ཆ་ཅིག་ཁ་ཕྱེ་ལ་སོ་འདི་བྱེད་ཀྱི་མ་རེད། འདི་ཉར་ཚགས་ཆགས་ཚར། ད་ངས་དཔེར་ན་སྒོ་རྒྱག་སོ། སྒོ་རྒྱག་འདི། བཀྲ་ཤིས་བདེ་ལེགས་དེ་དོ་ཁ་ཕྱེ་སོ། དེ་དོ་འོ་འདུག་སེ་རེད། འོ་འདུག་སེ་རེད། ད་འདི་རང་རེད། ད་ན། གཅིག་གཉིས་གསུམ་བཞི། ལྔ། ལྔ་ད་དོ་ཚར་སོང་། ད་དུང་ཡོད་རེད། དེ་ཁྱེད་རྣམ་པ་རིམ་པ་བཞིན་དུ་ཞུ་ཆོག་པ་བྱེད། ཁྱེད་རྣམ་པས་སྤྲོ་བྱུང་ན། འདི་གཞན་ལ་ཤེར་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། གསར་དུ་བཏང་མཁན་ཡིན་ན། ཐུགས་རྗེ་གནང་།